གངས་ཅན་པའི་གླེང་སྟེགས་ལ་ཞུགས་པའི་གངས་ཅན་པ་རྩམ་ཟན་ཡོངས་ལ་དེ་ནི་ས་ཆ་ག་བ་ཡིན་ན་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ངའི་སྙན་པོ་དང་ཁ་ཡག་པོ་དང་དེ་ནི་བརྗོད་བྱ་ཟབ་པོ་མགོ་ནས་མར་དེ་ནི་ཞུ་ཞུ་གི་གི་བྱེད་ཡ་ཅིག་ཡོད་རེད་བ། དེ་ཚོ་གི་རིགས་དེ་ནི་ངས་ནི་ཤེས་ཀྱི་མ་རེད། དེ་འདྲའི་རིགས་དེ་ནི་ད་ལྟ་ད་དེ་གངས་ཅན་པ་ཟེར་བ་ན་ད་དེ་བོད་པ་ཡིན་ཚད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཞུ་ཞུ་ཅིག་དེ་ནི་གོང་གི་མཁའ་འགྲོ་དགེ་བའི་བཤེས་གཉེན་བྱམས་པོ་དེ་འདྲའི་གི་དེ་ནི་ད་བརྗོད་བྱ་འདྲ་མི་འདྲ་དེ་འགོ་བརྗོད་འདྲ་མི་འདྲ་དེ་ངས་བྱེད་ཤེས་ཀྱི་མ་རེད། དེ་ནི་བོད་རིགས་རྒྱལ་ཁབ་ལ་དེ་ནི་ལྷག་བསམ་དང་མི་རིགས་ལ་དུང་བ་ཡོད་མཁན། ཆོལ་ཁ་གི་ཕྱོགས་རིས་མེད་མཁན། ཆོས་ལུགས་ཀྱི་ཞེན་ཁོག་མེད་མཁན་དེ་ཚོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་འདྲ་ཡིན་དུས་དེ་ནི་ད་འདིའི་ནང་ལ་ཤོག་ཁ་ཤོག་ཁ་བྱས་ནས་བསྡད་ཀྱི་འདུག་བ། དེ་ནི་དེ་འདྲ་ཡིན་དུས་དེ་རྒྱལ་བ་རིན་པོ་ཆེ་གི་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་ཚུར་འཐེན་གྱི་འདུག་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་ཕར་འཐེན་གྱི་འདུག་དེ་འདྲ་ཡིན་དུས་དེ་ནི་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་རབ་དང་རིམ་པ་མང་པོ་ཅིག་གསུངས་ཡོད་རེད། འདི་ཁྱེད་ཚོ་གི་གོ་གི་མེད་ནས་ན་མ་གོ་མདོག་བྱེད་དགོས་ནས་ན་འགོ་ཚུགས་གི་མི་འདུག་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་ན། ང་ཆོས་ལུགས་ཀྱི་ཞེན་ཁོག་དེ་གི་གྲོད་ཁོག་རྒྱགས་སོང་ཟེར། ཆོས་ལུགས་འཐེན་འཁྱེར་དེ་རྩ་བ་ཉིད་ནས་དེ་དགོས་ཡ་མི་འདུག་ངས་དེ་གི་གོ་ས་ལ་དེ་ཁྱེར་མ་ཡོང་གསུངས་པ་རེད། ཆོལ་ཁའི་ཞེན་ཁོག་དེ་གི་ད་ང་དཔེ་རྦད་དེ་ཁོ་ར་སེམས་པ་ཚིམ་སོང་ཟེར། ད་ཐུགས་ཚིམ་སོང་ཟེར། དེ་འདྲ་ཡིན་དུས་དེ་ནི་ང་ཆོལ་ཁའི་ཞེན་ཁོག་དེ་རྩ་བ་ཉིད་ནས་དགོས་ཀྱི་མེད་གསུང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ད་ཆོལ་ཁ་འཐེན་འཁྱེར་དང་དེ་ནི་ཆོས་ལུགས་ཀྱི་ཞེན་ཁོག་དེ་མ་རྩོད་ན་ཡག་པོ་ཡོད་རེད་དྲན་གྱི་འདུག་ངས་དེ་ན་རེད་བ། དེ་རྩོད་ནས་ཡོང་ཡ་ཅི་ཡོད་མ་རེད། ད་དེ་ཁྱེད་ཚོ་དེ་ནི་མང་སྐད་ཆ་བཤད་མཁན་ཁ་ཤས་ཁ་ཤས་ལ་ཉན་བསྡད་དེ་དེ་ནི་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་དེ་ཁྱེར་ནས་དེ་ནི་མི་གཅིག་གིས་གཅིག་ལ་དེ་ནི་ཁྱེད་ཚོ་འཇོན་ཡ་མེད་ཡ། ཁྱེད་ཚོ་ཤེས་ཡ་མེད་ཡ། ཁྱེད་ཚོ་རག་ཡ་མེད་ཡ་ཟེར་དེ་འདྲ་རྐྱང་རྐྱང་ལ་རེ་བརྩི་གི་འདུག་བ། དེ་འདི་བཤད་བསྡད་ན་རེད་བ། ཡོང་ཡ་དུ་མི་འདུག་ལྟ་བར་ད་དང་པོ་འདི་འདྲ་བཤད་བསྡད་ན་ཅིག་བོད་རྒྱལ་ཁབ་ལ་ཕན་གི་འདུག་བས། དེ་བཤད་བསྡད་ན་རྒྱལ་ཁབ་ལ་ཅིག་མི་རིགས་ལ་ཕན་གི་འདུག་བས། འོ་འདི་ལྟ་ཡ་རེད་ད་དང་པོ། དེ་འདྲ་ཡིན་དུས་དེ་ངས་ད་ལྟ་དེ་ནས་ད་ཁྱེད་རང་ཚོ་ལ་དེ་ནས་འདི་ཕྱི་མཉམ་གྲོགས་ཚོ་ད་ལྟ་དེ་བོད་རྒྱ་མི་གི་ཆ་ཤས་རེད་མ་རེད་ལབ་ནས་རྩོད་འདུག་ད་དེ་ཁྱེད་རང་ཚོ་ཞེ་དྲག་རྩོད་མ་རྩོད་ཡོད་རེད་དྲན་གི་མི་འདུག་ངས་དེ་ན་ད་དེ་ནས་ད་བོད་མི་དེ་ནས་མགོ་ལ་ཀླད་པ་ཡོད་མཁན། ཁོག་ལ་སྙིང་ཡོད་མཁན་ཅིག་ཡིན་ན་ནི་བོད་རྒྱ་མི་གི་ཆ་ཤས་མ་ཡིན་པ་100%ཧ་གོ་གི་རེད། ཧ་གོ་གོ་རེད། དེ་ནས་ཡང་ཁ་ཤས་ཅིག་གི་གང་ཟག་སྒེར་གྱི་ཡིག་ཆ་གི་སྐོར་ལ་བསྡད་ན་བོད་རྒྱ་མི་གི་ཆ་ཤས་ཡིན་པ་བྲིས་འདུག་ཁ་ཤས་ཁོ་ཁ་ཅིག་པཱ་སི་པོར་དང་དེ་འདྲའི་ཐོབ་ཐང་ལག་འཁྱེར་གྱི་རྩ་ལ་དེ་འདྲ་བྲིས་བཞག་ཟེར། དེ་འདྲ་བྱེད་དུས་དེ་འདྲ་ཡིན་ན་དེ་ནི་གང་ཟག་ཁྱོད་རང་གི་དེ་ནི་རང་བཙན་ལག་དེབ་ཀྱི་ནང་ལ་བོད་རྒྱ་མིའི་ཆ་ཤས་ལབ་ནས་བྲིས་འདུག་བས་བྲིས་མི་འདུག་ཞུ་རྒྱུ་ཡིན། ད་བོད་པ་གི་ཐོབ་ཐང་ལག་འཁྱེར་ཟེར་དགོས་ན་ད་ཁོ་གཅིག་བོད་པ་ཡིན་པའི་གཞི་འཛིན་ས་འདྲ་བོ་དེ་རང་བཙན་ལག་དེབ་རེད་བ། དེའི་ནང་ལ་རྒྱ་མི་གི་ཆ་ཤས་ལབ་ནས་བྲིས་འདུག་བས་བྲིས་མི་འདུག་ལབ་ནས་དྲི་བ་གཅིག་འདི་ཡིན། དེ་ནས་སྤྱིར་བཏང་གང་ཟག་སྒེར་གྱི་དེ་ནས་ད་རྒྱལ་ཁབ་གཞན་པ་ལ་འགྲོ་ནས་དེ་གི་གང་ཟག་སྒེར་གྱི་དེ་ནས་ཐོབ་ཐང་ལག་འཁྱེར་གྱི་རྩ་ལ་བལྟས་ན་འདི་རྒྱལ་ཁབ་འདིའི་མི་སེར་པཱ་སི་པོར་གྱི་དེ་ནས་ཐོག་ལ་རྒྱ་མིའི་ཆ་ཤས་ལབ་ནས་ད་རྒྱ་མིའི་ལབ་ནས་བྲིས་ཡོད་ན་བོད་རྒྱལ་ཁབ་ཆེན་པོ་རྒྱ་མི་གི་ཁོངས་སུ་འགྲོ་གི་ཡོད་མ་རེད། རྒྱ་མིའི་ཆ་ཤས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ན་རྒྱ་གར་རྒྱལ་ཁབ་ཆེན་པོ་ལ་མི་འབོར་དུང་ཕྱུར་13ཟེར་བ་རེད། དེའི་ནང་ནས་ད་ཁ་ཤས་མང་པོ་ཅིག་དེ་ནས་བོད་ན་ཨ་རི་དང་ཨིང་ལན་དེ་བ་ལ་བསྡད་ཀྱི་ཡོད་རེད། ཁོ་ཚོ་གི་མི་སེར་པཱ་སི་པོར་བྱས་ནས་བསྡད་ཀྱི་ཡོད་རེད། དེའི་ནང་ལ་དེ་ནས་ཨིང་ལན་གི་དེ་ནས་པཱ་སི་པོར་རེད་བསྡད་ཡོད་རེད། ཐོབ་ཐང་ལག་འཁྱེར་རེད་བསྡད་ཡོད་རེད། ཡིན་ན་ཡང་རྒྱ་གར་རྒྱལ་ཁབ་དེ་ཨིང་ལན་གི་ཆ་ཤས་ཆགས་ཀྱི་རེད་པས། ཆགས་ཀྱི་མ་རེད་བ་དེ། འོ་དེ་བྱེད་ཀྱི་ཡིན། དེ་ནས་རྒྱལ་ཁབ་གཞན་པ་ལ་འགྲོ་ནས་དེ་ནས་ཁོ་སོ་སོ་མི་སེར་གི་དེ་པཱ་སི་པོར་གི་རྩ་ལ་རྒྱ་མི་གི་ལབ་ནས་ཐོབ་ཐང་ལག་འཁྱེར་གི་སྒང་ལ་བྲིས་ཀྱི་ཡོད་རེད། དེ་ནས་ཨིང་ལན་གི་བྲིས་ཀྱི་ཡོད་རེད། ཨ་རི་གི་བྲིས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་མི་དེ་དེ་ནས་པཱ་སི་པོར་དང་སོ་སོ་གི་ཐོབ་ཐང་ལག་འཁྱེར་ག་རེ་ཡོད་ན་དེའི་སྒང་ལ་རྒྱལ་ཁབ་དེའི་མིང་བྲིས་ཡོད་ན། ཁོ་གི་རྒྱལ་ཁབ་དེའི་ཆ་ཤས་ཆགས་འགྲོ་བའི་ངེས་པ་ཡོད་མ་རེད། དེ་སྐད་ཆ་ད་ག་སེ་དེ་ནས་ད་ཅིག་ག་རེ་རེད། གོ་ཡ་མེད་པའི་སྐད་ཆ་རེད་དེ་ཚོ། དེང་སང་ཡིད་སྐྱོ་བའི་གནས་ཚུལ་ཅིག་ལ་ག་འདྲ་འདུག་ལབ་ན། ཕྱི་ལོ་1959གི་གཡས་གཡོན་དུ་བ་ལ་སྐྱེས་བཞག་རྒྱུ་གི་མི་དེ་འདྲ་ལ། 70དང་80དུ་བ་ལ་སྐྱེས་བཞག་རྒྱུ་མི་དེ་འདྲ་ལ། བོད་རྒྱལ་ཁབ་ཆེན་པོ་རྒྱ་མི་གི་ཆ་ཤས་ཡིན་མིན་གི་ད་དེ་ནས་གསལ་བཤད་བྱེད་དགོས་ཡ་ལ་དུས་ཚོད། བོད་པ་ནང་ཁུལ་ལ་དེ་འདྲའི་གི་གསལ་བཤད་བྱེད་དགོས་ཡ་གི་དུས་ཚོད་ཅིག་སླེབས་བསྡད་འདུག་བ། ད་མདང་སུམ་སྐྱེས་པའི་བྱིས་པ། ལོ་10་11་ཡིན་ན། ད་ཁོ་ཚོ་ལ་མི་རིགས་རྒན་པ་གི་མི་རིགས་དེ་ནི་གཞོན་པ་ལ་དེ་ནི་སོ་སོའི་རྒྱལ་ཁབ་ཀྱི་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཅིག་རེད་དེ་ཡོད་རེད་བ། གཞན་ཧ་གོ་གོ་བ་རེད་བ་ད། བོད་མི་སྤྱི་བོ་རྣམས་དང་བོད་པ་རྩམ་པ་ཟ་མཁན་ཅིག་ཡིན་ན་སོང་དེ་ནི། ད་བོད་རྒྱ་མི་གི་ཆ་ཤས་མ་ཡིན་པ་ཧ་མ་གོ་མཁན་མི་ཡོད་མ་རེད་བ་ད། ཡིན་ན་ཡང་ཚོགས་པ་དེ་འདྲ་ལ་དེ་འདྲའི་གི་སྐད་ཆ་བཤད་ནས་བོད་རྒྱ་མི་གི་ཆ་ཤས་ཡིན་མདོག་མདོག་བཤད་ནས། དེ་ཚོ་ལ་ག་རེ་རག་གོ་རེད། རྒྱ་མི་གི་ལེ་ཝལ་རེད་དེ་ཚོ། རྒྱ་མི་གི་ལེ་ཝལ་རེད། ད་བོད་རྒྱ་མི་གི་ཆ་ཤས་རེད་ལབ་བསྡད་མཁན་དེ་ཚོ་རྒྱ་མི་གི་ལེ་ཝལ་རེད་དེ་ཡོད་ད། ག་རེ་བྱས་ནས་ལབ་ན་ད་ཁོ་ཚོ་ལ། ཡ་ཁྲི་ཀ་དར་ཁ་ཤས་ཅིག་ཡོད་རེད་ད། ཁོ་ཚོ་ལག་པ་ནས་པེ་ཤ་རག་གོ་རེད། དེ་གསལ་གསལ་ཏིག་ཏིག་ཧ་གོ་གོ་རེད་ད་ད། ཧ་འོ་ས། བོད་རྒྱ་ནག་གི་ཆ་ཤས་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་དེ་ནས་ལོ་60་ད་དེ་བཙན་བྱོལ་ལ་བཞུགས་དགོས་ཐུག་ཡོད་རེད། དེའི་ཚེ་ལ་ད་བོད་རྒྱ་ནག་གི་ཆ་ཤས་རེད་ལབ་ཡོད་མ་རེད། ད་ཕྱི་ནས་རྒྱལ་བ་རིན་པོ་ཆེ་ཡར་དགུང་ལོ་ཡར་ཕེབས་ཡོང་དུས་དེ་ནས་ཆབ་སྲིད་ཀྱི་དེ་ནས་ལས་འགན་འདི་མི་མང་ལ་སྤྲད་ནས་དེ་འདྲ་བྱས་ཡོང་དུས་ད་ང་ཚོ་རྒྱ་མི་གི་ཆ་ཤས་ཡིན་མདོག་མདོག་བྱས་ནས་ད་ལྟ་བར་དུ་ལོ་60་ལ་རྒྱལ་བ་རིན་པོ་ཆེ་དཀའ་ལས་རྒྱག་བཞག་རྒྱུ་དེ་རླུང་ལ་བསྐུར་སྙམ་འགྲོ་གི་འདུག་བ། འདི་ལ་ཁ་ཤས་ཤིག་གིས་རྒྱ་ནག་གི་ཆ་ཤས་ཡིན་མདོག་མདོག་བྱེད་ཀྱི་འདུག་དེ་ནི་རྒྱ་ནག་ལ་རྒྱུགས་འགྲོ་དང་འགྲིག་གི་འདུག་བ། ཁྱོད་རང་རྒྱ་ནག་གི་ཆ་ཤས་ཡིན། ཁྱོད་རང་ཞུ་ཅིག་སྣེ་ལེན་བྱེད་ངོས་ལེན་ཞུ་ཅིག་བྱེད་དགོས་ན་འགྲོ་ཤག་ན་འགྲིག་གི་རེད། སྤྱི་ཚོགས་དཀྲུག་དེ་དགོས་ཀྱི་མི་འདུག་བ་དེ་ལ། སྤྱིར་བཏང་ད་ངས་དེ་ནི་མ་ད་མང་པོ་བཤད་གི་མེད། གང་ཡིན་ཟེར་ན་ད་བཤད་བཤད་དེ་ང་བཤད་ཡག་ཅིག་ག་མེད། ཡིན་ན་ཡང་དེ་ནི་ད་དེ་ན་མི་མང་པོ་སྐད་བཤད་བསྡད་ཀྱི་འདུག་བ། དེའི་སྒང་ལ་ད་ངས་དེ་ནི་འཚང་ཁ་རྒྱག་བསྡད་ན་ཡག་པོ་མི་འདུག་ཨ་ནི་དགོངས་པ་མ་ཚོམ་ཞུ་རྒྱུ་དེ་འདྲ་ཡིན། ད་གཙོ་བོ་དོན་དག་རྡོག་རྡོག་དེ་ངས་ག་རེ་ཞུ་རྒྱུ་ཡིན་ལབ་ན། ད་ཆོལ་ཁ་ཆོས་ལུགས་དང་ན་ཆོལ་ཁའི་ཞེན་ཁོག་ཁ་འཁྱེར་ནས་སྐད་ཆ་བཤད་བསྡད་མཁན་ཁ་ཤས་ཤིག་ཡོད་རེད། དེ་ཚོ་གི་དེ་ནི་ཆོལ་ཁའི་ཞེན་ཁོག་གི་སྐད་ཆ་དེ་མ་བཤད་ན་ཡག་པོ་ཡོད་རེད་དྲན་གྱི་འདུག་ཆོལ་ཁའི་ཞེན་ཁོག་གི་སྐད་ཆ་བཤད་ན་ཆོས་སུ་ཡོད་མ་རེད། དེ་ལ་དོན་དག་འགྲུབ་ཡ་གཅིག་ཀྱང་ཡོད་མ་རེད། ཁོ་རྒྱལ་བ་རིན་པོ་ཆེ་ཁ་ལ་ལབ་ན་མ་ལབ་ན་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་དང་འཐེན་འཁྱེར་གྱི་སྐད་ཆ་བཤད་ཚར་བའི་སོང་དེ་གི་ནི་དེ་ནི་ག་རེ་ཆགས་དགོས་རེད། དེ་རྒྱལ་བ་རིན་པོ་ཆེ་ལ་དེ་ནི་ད་ཐ་དད་པ་ཆགས་ཚར་རེད། རྒྱལ་བ་རིན་པོ་ཆེ་ལ་དེ་ནི་ངོ་ལོག་རྒྱག་མཁན་ཆགས་ཚར་རེད། རྒྱ་མི་གི་ལག་ཆ་ཆགས་ཚར་རེད་ཞུ་རྒྱུ་ཡིན་ད། ད། སྤྱིར་བཏང་དམངས་གཙོ་ལུང་པ་ཡིན་དུས་དེ་དཔོན་པོ་བཙིར་ཡ་དེ་ད་དེ་ནི་དཔོན་པོ་དེ་ཚོ་ད་ཡ་མགོ་ལྡན་མཁན་དེ་ཚོ་བཙིར་ཡ་དེ་མི་མང་གི་ལས་འགན་རེད་དེ་ཡོད་རེད། ཁོ་ཚོ་གི་མི་མང་དགའ་ཡ་དང་མི་མང་གི་ཐུགས་བློ་གང་ཡ་གི་ལས་ཀ་མ་བྱས་ན་བཙིར་གི་རེད། འདི་བཙིར་མི་ཆོག་སུ་གཅིག་གི་ལབ་གོ་མ་རེད། དམངས་གཙོ་ལུང་པ་རེད་བ། ཡིན་ན་ཡང་ད་དཔོན་པོ་གི་ལས་ཀ་སྡུག་ཅག་བྱས་ན་ཡང་འདིའི་རྐུབ་ལ་འབྱར་ནས་ཆོལ་ཁ་དཀྲུག་མཁན་ཅིག་འདུག་བ། དེ་ག་དུས་ཡིན་ན་ཡང་དེ་ནི་ད་རྒྱལ་བ་རིན་པོ་ཆེ་གི་དེ་ནི་ཐུགས་དགྱེས་ཀྱི་ལས་ཀ་ཅིག་བྱེད་ཀྱི་མ་རེད། དེ་ནི་རྒྱ་མི་དགའ་ཡ་གི་ལས་ཀ་ཅིག་བྱེད་ཀྱི་འདུག་བ། ད་རྒྱལ་བ་རིན་པོ་ཆེ་གིས་ད་ཡང་ནས་ཡང་དུ་གསུང་གི་རེད། ཡང་ནས་ཡང་དུ་གསུང་གི་རེད། ད་ཆོལ་ཁ་དང་ཆོས་ལུགས་ཀྱི་བར་ལ་དེ་ནི་རྩོད་གླེང་བྱས་ན་ང་རྩ་བ་ཉིད་ནས་དེ་ལ་དགའ་བོ་མེད་གསུང་གི་རེད། དེ་ཁྱེད་ཚོ་ལ་ད་ཨམ་ཅོག་ནི་ཕལ་ཆེར་ཡོད་རྒྱུ་རེད་དྲན་གྱི་འདུག་ར། དེ་ནི་མིག་ནི་ཡོད་རྒྱུ་རེད་དྲན་གྱི་འདུག་ད། ཕལ་ཆེར་ད་ཧ་གོ་ཡ་གི་ཅིག་དུས་ཚོད་འདྲ་བོ་ཅིག་ལ་སླེབས་ཡོད་ས་ཡོད།